འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཚན་མཆོག་གི་དྲང་ངེས་ལེགས་བཤད་སྙིང་པོ་ནང་གི་རྩོད་པ་སྤོང་བའི་སྐབས། མདོ་སྡེ་དགོངས་འགྲེལ་དང་འགལ་བའི་གི་རྩོད་པ་སྤོང་བ་དང་། ཡང་གསང་གནོད་འཇོམས་དང་འབྲེལ་བའི་གི་དེ་ནས་ཡང་གསང་གནོད་འཇོམས་དང་འགལ་བའི་གི་རྩོད་པ་སྤོང་བ། དུ་བྱས་ནས་གཉིས་ཤིག་ཡོད་རེད། དེ་ཡང་དེ་དང་པོ་ད། མདོ་སྡེ་དགོངས་འགྲེལ་དང་འགལ་བའི་གི་རྩོད་སྤོང་དེ། ག་རེ་ཟེར་ཀྱང་དེ། དང་པོ་མདོ་སྡེ་དགོངས་འགྲེལ་དང་འགལ་བའི་གི་རྩོད་པ་དེ། འདི་རེད་ཟེར་ངོས་ཟིན་པ་བྱས། རྩོད་པ་དེ་རང་ལུགས་ལ་ཟུག་གི་མ་རེད་ཟེར་ཕར་སྤོང་ཡ་དེ་རེད། དེ་འདྲ་ཡང་དེ་ད། མདོ་སྡེ་དགོངས་འགྲེལ་ནས་ག་རེ་རྩོད་ཀྱི་ཡོད་རེད་ཟེར་ཀྱང་དེ། ལམ་འདི་ཉིད་ཅེས་པ་ལ་བརྟེན་ནས་ཟེར། དཔེར་ན་གཞན་དབང་ཀུན་བཏགས་ཀྱིས་སྟོང་པ་རྟོགས་པ་ལམ་དེ་ལ་བརྟེན་ནས་ཉན་ཐོས་དང་། རང་རྒྱལ་དང་བྱང་ཆུབ་སེམས་དཔའ་དེ་ཚོ་གང་ག་ལོག་གི། དེ་ནས་ཐར་པ་སྒྲུབ་ཡ་ཡོད་པ་གསུངས་འདུག་ཟེར། ཞི་བ་མྱང་འདས་ཐོབ་ཡ་ཡོད་པ་གསུངས་འདུག་ཟེར། དེ་འདྲའི་གསུངས་ཏེ་རེད་བ། སྟོང་པ་ཉིད་དམིགས་པའི་རྣམ་པ་ཅིག་ངོ་མཚར་རྨད་དུ་བྱུང་བ་ཟེར་ཡ་ཅོག་གོང་ནས་གྲུབ་བདེ་གི་མདོ་གསུངས་པ་རེད། དེ་དང་འགལ་འགྲོ་གི་འདུག་ཟེར། དེ་འདྲ་ཡིན་ཏེ། བསམ་བློ་འཁོར་ནས་རེད་བ། གང་ལྟར་ཉན་ཐོས་ལ་སྟོང་ཉིད་རྟོགས་པ་ཡོད་རེད་གི་ཡོད་མ་རེད་ཟེར། སྟོང་ཉིད་རྟོགས་པ་ཡོད་མ་རེད་ཟེར་ལབ་པ་ཡིན་ན། འགྲིག་མ་བྱུང་ཟེར། ག་རེ་ཟེར་ཀྱང་དེ། གཞན་དབང་ཀུན་བཏགས་ཀྱིས་སྟོང་པ་རྟོགས་པ་ལམ་འདི་ཉིད་ལ་བརྟེན་ནས་ཉན་ཐོས་དང་། རང་རྒྱལ་དང་བྱང་ཆུབ་སེམས་དཔའ་གང་ལྟར་གང་ག་ལ། སྟོང་ཉིད་རྟོགས་ནས་ཐར་པ་ཐོབ་ཡ་ཡོད་ཟེར་འདུག་བ་ཟེར། དེ་འདྲ་ལབ་འདོད་ཡོད་རེད་ད། ད་སྟོང་ཉིད་རྟོགས་རེད་ཟེར་ལབ་པ་ཡིན་ན་རེད་བ། དེ་དང་འགལ་འགྲོ་གི་འདུག་ཟེར་ཏེ། ད་སྟོང་ཉིད་རྟོགས་མ་རེད་ཟེར་ལབ་པ་ཡིན་ན་རེད་བ། སྟོང་ཉིད་རྟོགས་མ་རེད། ཉན་ཐོས་དེ་ཚོ་གིས་སྟོང་ཉིད་རྟོགས་མ་རེད་ཟེར་ལབ་པ་ཡིན་ན་ད་ནི་སྟོང་ཉིད་རྟོགས་མ་རེད་ཟེར་ས་མི་འདུག་བ་ཟེར། རེད་བ། གཞན་དབང་ཀུན་བཏགས་ཀྱིས་སྟོང་པ་རྟོགས་པ་ལམ་དེ་ལ་བརྟེན་ནས་ཞི་བ་མྱང་འདས་ཐོབ་ཡ་ཡོད་ཟེར་འདུག་བ་ཟེར། ཨོ་ད་དེ་ལབ་བསྡད་ཡོད་རེད། ད་འདྲ་ལབ་ཀྱང་དེ་ད་རང་ལུགས་དེ་ལ་དཔྱད་སྤོང་བྱེད་དགོས་རེད་བ། དཔྱད་སྤོང་ག་འདྲ་ལ་རྒྱག་ཡོད་རེད་ཟེར་ཀྱང་དེ། གཞན་དབང་ཀུན་བཏགས་ཀྱིས་སྟོང་པ་རྟོགས་པ་ལམ་ཟེར་བ་དེ་ལ་དེ་ནས་ཆོས་ཀྱི་བདག་མེད་ཀྱི་དབང་དུ་བྱས་པའི་གཞན་དབང་ཀུན་བཏགས་ཀྱིས་སྟོང་པ་རྟོགས་པ་ལམ་གཅིག་དང་། གང་ཟག་གི་བདག་མེད་ཀྱི་དབང་དུ་བྱས་པའི་གཞན་དབང་ཀུན་བཏགས་ཀྱིས་སྟོང་པ་རྟོགས་པ་ལམ་གཉིས་ཡོད་རེད་ཟེར། དེ་འདྲ་ཡིན་ཏེ་སྐབས་འདིར་ནི་གཞན་དབང་ཀུན་བཏགས་ཀྱིས་སྟོང་པ་ཟེར་བ་དེ་གང་ཟག་གི་བདག་མེད་ཀྱི་དབང་དུ་བྱས་པའི་གཞན་དབང་ཀུན་བཏགས་ཀྱིས་སྟོང་པ་རྟོགས་པ་ལམ་ཡོད་རེད་གསུངས་པ་རེད། དེ་འདྲའི་གི་གང་ལྟར་གང་ཟག་གི་བདག་མེད་ཀྱི་དབང་དུ་བྱས་པའི་མཚན་ཉིད་ཙམ་གྱི་རྣམ་གཞག་གཏན་ལ་ཕབ། དེ་འདྲའི་གི་མཚན་ཉིད་ཙམ་གྱི་རྣམ་གཞག་གཏན་ལ་ཕབ་པའི་གི་ནང་ནས་ད་གཞན་དབང་གང་ཟག་གི་བདག་མེད་ཀྱི་དབང་དུ་བྱས་པའི་གང་ཟག་གི་བདག་དེ། གང་ཟག་གི་བདག་མེད་ཀྱི་དེ་ནས་དབང་དུ་བྱས་པའི་དེ་ནས་ཀུན་བཏགས་གཞན་དབང་ཡོངས་གྲུབ་ཟེར་བཞག་ཡོང་སྟེ། དེ་འདྲའི་གི་གང་ཟག་གི་བདག་གིས་སྟོང་པ། གང་ཟག་གི་བདག་མེད་ཕྲ་མོ་རྟོགས་པའི་གི་བློ་ལ་བརྟེན་ནས་ཞི་བ་མྱང་འདས་ཀྱི་གོ་འཕང་ཐོབ་ཡ་ཡོད་ཟེར། དེ་འདྲ་ཅིག་དགག་སྤོང་བྱས་པ་རེད། དེ་རེད་མ་གཏོགས་པའི་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པའི་གི་བློ་ལ་བརྟེན་ནས་ནི་ཉན་ཐོས་དེ་ཚོ་ད་ཐར་པ་སྒྲུབ་པ་དེ། རང་རྒྱལ་དང་། བྱང་སེམས་གང་ག་ལོག་དང་གཅིག་པ་རེད་ཟེར་སྐད་ཆ་མ་རེད་ཟེར། ཨོ་དུ་ཟེར་ན་བྱས་པ་རེད། དེ་གི་མདོ་སྡེ་དགོངས་འགྲེལ་དང་འགལ་བའི་གི་རྩོད་པ་དེ་ཕར་སྤོང་བ་རེད། ད་ཡང་གསང་གནོད་འཇོམས་དང་འགལ་བའི་གི་རྩོད་པ་དེ་ག་རེ་རེད་ཟེར་ཡོང་དེ། ཡང་གསང་གནོད་འཇོམས་དང་འགལ་བའི་གི་རྩོད་པ་རྒྱག་མཁན་དེ་ཀུན་མཁྱེན་ཇོ་ནང་པ་དང་ཇོ་ནང་པའི་རྗེས་འབྲང་ཚོགས་ཀྱི་མཁས་པ་དེ་ཚོ་ཆགས་བསྡད་ཡོད་རེད། ཁོང་རྣམ་པ་ག་འདྲ་ཅིག་ལབ་ཡོད་རེད་ཟེར་བྱུང་དེ་རེད་བ། མདོ་སྡེ་དགོངས་འགྲེལ་ནས་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པ་ཀུན་བཏགས་ཀྱིས་སྟོང་པ་དེ་གཞན་དབང་རེད་བ། དེ་འདྲ་གི་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པ་ཀུན་བཏགས་ཀྱིས་སྟོང་པ་དེ་སྟོང་ཉིད་ཡིན་ཟེར་བ་དེ་འགྲིག་གི་མི་འདུག་ཟེར། དེ་འདྲའི་བཤད་བསྡད་པ་དེ་དེ་ནས་ཡང་གསང་གནོད་འཇོམས་ནང་ནས་དེ་ནས། རྣམ་བརྟགས་ཀྱི་མིག་མ་རེད། འདི་ནི་ཆོས་ཉིད་ཀྱི་མིག་དེ་ཉིད། ངོ་བོ་ཉིད་གཞན་ཉིད་ཀྱིས་སྟོང་པ་དེ། ད་མདོ་སྡེ་དགོངས་འགྲེལ་གྱི་དོན་དེ། ཁྱད་པར་དང་མིག་ནི་མིག་གིས་སྟོང་ངོ་ཟེར། མདོ་ཡི་གི་འདི་དོན་དེ་ཁྱད་པར་དང་འགལ་འགྲོ་གི་འདུག་ཟེར། དོ་ཟེར་ན་ལབ་པ་རེད། དེ་ལབ་ཀྱི་འོང་དེ་རང་ལུགས་ཀྱི་དེ་དགག་སྤོང་ཟེར་གྱི་འོང་དེ། ད་གོ་བ་རག་མི་འདུག་ཟེར་མ་ལབ་ཡོད་རེད། གང་ལྟར། ཁོས་གི་ག་རེ་ལབ་ཡོད་རེད་ཟེར་བྱུང་དེ། གཞན་དབང་དེ་སྟོང་བའི་རྗེས། གཞན་དབང་དེ་ཉིད་ངོ་བོ་ཉིད་གཞན་ཉིད་གཅིག་གིས་སྟོང་པ་དེ། ད་དོན་དམ་བདེན་པ་ཟེར་ན་འདྲ་མི་འདུག་ཆོས་ཉིད་ཟེར་ན་འདྲ་མི་འདུག་དེ་འདྲ་ཅིག་ལ་བཞག་བསྡད་ཡོད་རེད་ད། དེ་རང་ལུགས་ལ་འགྲིག་གི་ཡོད་མ་རེད། ཡང་གསང་གནོད་འཇོམས་ནས་བཤད་བསྡད་པ་དེ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་གཟིགས་ཚུལ་གྱིས་བཤད་པ་རེད་མ་གཏོགས་པས། རེད་བ། སྟོང་གི་ཆོས་ཅན་གྱི་སྟེང་དུ་ཟབ་མོ་སྟོང་པ་ཉིད་གཏན་ལ་ཕབ་པའི་རྣམ་གཞག་དེ་བཤད་པ་མ་རེད་གསུངས་པ་རེད། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་གཟིགས་ཚུལ་དེ་ག་འདྲ་ཅིག་གསུངས་པ་རེད་ཟེར་བྱུང་དེ། འཕགས་པ་མཉམ་གཞག་ཡེ་ཤེས་ཀྱི་གཟིགས་ངོར་ཆོས་ཉིད་ཀྱི་མིག་ཟེར་ན་འདྲ་མི་འདུག་ད་ཆོས་ཉིད་རང་རེད། ཆོས་ཉིད་གཟིགས་པའི་གཟིགས་ངོར། ངོ་བོ་ཉིད་གཞན་གཉིས་ཀྱི་དེ་ནི་སྣང་བ་དེ་སྟོང་པ་རེད་གསུངས་པ་རེད། ངོ་བོ་ཉིད་གཞན་ཀུན་བརྟགས་ཀྱི་མིག་དང་རྣམ་བརྟགས་ཀྱི་མིག་གཉིས་ཀྱི་དེ་ནི་སྟོང་པ་སྣང་བ་ནུབ་པ་དེ་ཤེས་པ་རེད་མ་གཏོགས་པའི་སྟོང་གཞི་ཆོས་ཅན། གཞན་དབང་བཞག་དེ་ངོ་བོ་ཉིད་གཞན་གཉིས་ཀྱིས་སྟོང་པ་དེ་ཆོས་ཉིད་ཡིན་པར་སྒྲུབ་བསྡད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་མདོ་སྡེ་དགོངས་འགྲེལ་ཟེར་ད་ལྟ་ཡང་གསང་རྣམ་འབྱེད་དང་དེ་ནས་འགལ་བའི་རྐྱེན་དེ་སླེབས་ཀྱི་མི་འདུག་ཟེར། རྩོད་པ་དེ་ཕར་སྤོང་བ་རེད། ཁྱོད་རང་དེ་ནས་ད་ལྟ་ཡོངས་གྲགས་དེ་སྟོང་གཞི་ཆོས་ཅན་ཟེར་ནས་དེ་ཉིད་ངོ་བོ་ཉིད་གཞན་གཉིས་ཀྱིས་སྟོང་པ་བཞག་བསྡད་པ་ཡིན་ན་རེད་བ། གཙུག་ལག་ཁང་དགེ་འདུན་གྱིས་སྟོང་པ་ནང་བཞིན་དེ་ནས་དོན་གཞན་གཅིག་གི་ཚུལ་གྱིས། ངོ་བོ་ཐ་དད་པ་དོན་གཞན་གཅིག་གི་ཚུལ་གྱིས་སྟོན་པ་རེད། དེ་འགྲིག་གི་ཡོད་མ་རེད་གསུངས་པ་རེད། ད་འོ་ན་ག་འདྲ་གྱིས་སྟོང་པ་དེ་བསྟན་དགོས་རེད་ཟེར་ཀྱང་འདི་ཐགས་ཁྲ་སྦྲུལ་གྱིས་སྟོང་པ་ལྟར་བསྟན་དགོས་རེད། དཔེར་ན། མེ་འབར་ཅུང་ཟད་འབར་བའི་ཁོར་ཡུག་དེར། དེ་ནས་ཐགས་ཁྲ་ལ། གང་ཟག་གཞན་ཞིག་གིས་སྦྲུལ་དུ་འཛིན་ནས་ཤེས་ཀྱི་ཡོད་པ་ཡིན་ན། དེ་འདྲའི་གི་ཐགས་ཁྲ་སྦྲུལ་དུ་འཛིན་པའི་འཛིན་པ་དེ་དྲངས་པའི་གི་ཞེན་སྣང་དེ་གསལ་བར་བྱེད་པ་ལ་ཐགས་ཁྲ་དེ་ཡང་ཟིན་ནས་རེད་བ། འདི་སྦྲུལ་མ་རེད། ཐགས་ཁྲ་རེད་ད་ཟེར་བ་བསྟན་དགོས་རེད་མ་གཏོགས་པའི། དངོས་པོ་གཞན་ཞིག་ཁུར་གྱི་ཡོང་ནས་འདི་སྦྲུལ་མ་རེད་ཟེར་བསྟན་བསྡད་པ་ཡིན་ན། ཐགས་ཁྲ་སྦྲུལ་དུ་འཛིན་པའི་འཛིན་པ་དེ་དྲངས་པའི་འཇིགས་སྐྲག་དེ། ད་ལྟ་ཞི་ཐུབ་ཀྱི་མ་རེད་ཟེར། འཇིགས་སྐྲག་དེ་སེལ་ཐུབ་ཀྱི་མ་རེད་ཟེར། འཇིགས་སྐྲག་དེ་མེད་པ་བཟོ་ཐུབ་ཀྱི་མ་རེད་ཟེར། དེ་འདྲ་ཡིན་དུས། གང་ལྟར། སྟོང་པ་ཉིད་གཏན་ལ་ཕབ་ཡོང་དུས། བདག་འཛིན་ལྷན་སྐྱེས་གང་ལ་སྒྲོ་བཏགས་ས་གི། ད་སྒྲོ་འདོགས་ས་གི་ཟེར་དགོས་རེད་བ། གཞི་དེ་ཉིད། ཁྱད་གཞི་བཟུང་ནས་དེའི་སྟེང་དུ། བདག་འཛིན་ལྷན་སྐྱེས་ཀྱིས་ཇི་ལྟར་བཟུང་བ། བཟུང་བ་ལྟར། དོན་ལ་མེད་པར་བློ་འཁྲུལ་བ་ཡིན་པ། དེ་ར་སྤྲོད་བྱེད་དགོས་རེད། དེ་འདྲའི་གི་ར་སྤྲོད་བྱས་པ་ཡིན་ན། བདག་འཛིན་ལྷན་སྐྱེས་དེས་དྲངས་པའི། གང་ལྟར། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་ན་འདྲ་མི་འདུག་གང་ལྟར་འཇིགས་སྐྲག་ཟེར་ན་འདྲ་མི་འདུག་ཆགས་སྡང་ཉོན་མོངས་ཟེར་ན་འདྲ་མི་འདུག་དེ་ཚོ་གང་ག་རིམ་གྱིས་ཞི་འགྲོ་གི་རེད། དེ་འདྲ་ཅིག་གསུངས་པ་རེད། གང་ལྟར། ཐགས་ཁྲ་སྦྲུལ་གཅིག་གིས་སྟོང་པ་ནང་བཞིན། རེད་བ། སྟོང་གཞི་ཆོས་ཅན་དེ་དགག་བྱ་ཆོས་བདག་གིས་སྟོང་པ་དེ་བསྟན་དགོས་རེད་མ་གཏོགས་དེ་གཙུག་ལག་ཁང་དགེ་འདུན་དེ་གཞན་ཞིག་གིས་སྟོང་པ་ནང་བཞིན་བསྟན་ཡ་ཡོད་མ་རེད་ཟེར། དེ་འདྲ་ཅིག་བསྟན་པ་ཡིན་ན། ཕན་ཐོགས་སུ་གང་ཡོད་མ་རེད། སྟོང་ཉིད་དངོས་གནས་པ་དེ་ཆགས་ཀྱི་མ་རེད་གསུངས་པ་རེད། ད་དེ་གི་དེ་འདྲའི་སྐད་ཆ་དེ་གི་ད་གང་ལྟར་ཡང་གསང་རྣམ་འབྱེད་དང་འགལ་བའི་རྩོད་པ་དེ་སྤོང་བ་རེད། རྩོད་པ་རང་ལུགས་ལ་མ་བཟོད་པ་དང་རྩོད་པ་དེ་གང་ལྟར་དེ་གནད་དོན་དེ་ཧ་གོ་བ་ཡིན་ན། གོ་བ་དེ་ཆགས་པ་ཡིན་ན་ཡང་གསང་རྣམ་འབྱེད་དང་འགལ་བའི་རྩོད་པ་དེ་རྩོད་པ་དོན་མེད་ཡིན་པ། ཡང་གསང་རྣམ་འབྱེད་ཀྱི་ཚིག་དེ་གོ་བ་མ་རག་པ་ཡིན་པ། ཡང་གསང་རྣམ་འབྱེད་ནས་བཤད་པ་དེ། གང་ལྟར་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ཆོས་ཉིད་གཟིགས་པའི་ཚུལ་གྱིས་བཤད་པ་ལས། སྟོང་གཞི་ཆོས་ཅན་གཞན་ཞིག་གི་སྟེང་དུ། རེད་བ། དགག་བྱ་ཆོས་བདག་བཀག་པའི་ཚུལ་དེ་མ་ཤེས་པ་དེ། གོ་ཐུབ་ཀྱི་རེད། ད་དབྱིག་གཉེན་གྱི་ཡང་གསང་རྣམ་འབྱེད་ཟེར་བྱུང་དེ་ད་ཞལ་འཕྲོས་ལ་དེ་ཡང་གསང་རྣམ་འབྱེད་ཟེར་དེ། སློབ་དཔོན་དབྱིག་གཉེན་གྱིས་བརྩམས་ཡོད་མ་རེད་ཟེར་དེ་ཞལ་འཕྲོས་ལ་རྗེ་ཙོང་ཁ་པ་གིས་གསུངས་པ་རེད་བ། སློབ་དཔོན་དབྱིག་གཉེན་གྱིས་མ་བརྩམས་པའི་རྒྱུ་མཚན་དེ་ལ་རྒྱུ་མཚན་གསུམ་བཀོད་པ་རེད། ག་རེ་བྱས་གསུངས་པ་རེད་ཟེར་བྱུང་དེ་རེད་བ། ཉན་ཐོས་ཀྱི་སྐྱེས་བུ་ཆེན་པོ་རྣམ་དག་གིས་དེ་ཉི་ཁྲི་རྣམ་འགྲེལ་དུ་ཁ་འཕངས་ཟེར་གྱི་འདུག་ཟེར། དེ་ཁ་འཕངས་ཟེར་རིགས་ཀྱི་མ་རེད་ཟེར། རེད་བ། དེ་ལ་ལྟོས་ཤོག་ཟེར་ཁ་འཕངས་ཟེར་གྱི་འདུག་ཟེར། འོ་དེ་གི་དབྱིག་གཉེན་གྱིས་མ་བརྩམས་པར་སྒྲུབ་ཐུབ་པ་རེད། དེ་ནས་དུས་ཀྱི་རིམ་པ་ཟེར་ན་འདྲ་མི་འདུག་བླ་སློབ་ཀྱི་ཆ་ནས་ཟེར་ན་འདྲ་མི་འདུག་དེ་སྟེང་ནས་བསམ་བློ་ཅིག་གཏོང་བྱུང་སྟེ། དབྱིག་གཉེན་སྔོན་དང་བཙུན་པ་གྲོལ་སྡེ་ཚུལ་དང་དབྱིག་གཉེན་བླ་མ་དང་བཙུན་པ་གྲོལ་སྡེ་སློབ་མ་གི་གསུང་འདྲ་ཅིག་ཡིན་ཏེ། དེ་ཁ་འཕངས་ཟེར་མི་འདུག་ཟེར་གྱི་ལབ་ཡོད་རེད་དེ། ཡིན་ན་ཡང་དེ་རྒྱུ་མཚན་ཡང་དག་འགྲོ་ཁག་པོ་ཞེ་དྲག་ཆགས་ཀྱི་རེད་དྲན་བསྡད་ཀྱི་ཡོད། ག་རེ་ཟེར་གྱི་ན་བླ་མ་མཁས་པ་ཅིག་ཡོད་པ་ཡིན་ན་བླ་མ་དེ་གིས་ཡང་སློབ་མ་དེ་ལ་ཁ་ཞལ་འཕངས་ཟེར་ཆོག་གི་རེད་དྲན་བསྡད་ཀྱི་ཡོད། ད་རིགས་པ་གསུམ་པ་ཟེར་དགོས་རེད་བ། འགོག་བྱེད་ཀྱི་རིགས་པ་གསུམ་པ། ཡང་གསང་རྣམ་འབྱེད་དེ་སློབ་དཔོན་དབྱིག་གཉེན་གྱིས་མ་བརྩམས་པར་སྒྲུབ་པའི་རིགས་པ་གསུམ་པ་དེ་ཡག་ཤོས་རེད། ག་རེ་ཟེར་བྱུང་དེ་རིགས་པ་གསུམ་པ་དེ། གཞན་དབང་དང་ཀུན་བརྟགས་གཉིས། དེ་ནས་མཐར་ཐུག་དཔྱོད་པའི་རིགས་པས་དཔྱད་བཟོད་དུ་གྲུབ་པ་དེ་བཀག་ཡོད་རེད། གང་ལྟར་དེ་ནི་བདེན་པར་གྲུབ་པ་དེ་སློབ་དཔོན་ད་ལྟ་དེ་ཡང་གསང་རྣམ་འབྱེད་ནང་ནས་བཀག་ཡོད་རེད་ཟེར། སློབ་དཔོན་དབྱིག་གཉེན་འདྲ་ཅིག་ཡིན་པ་ཡིན་ན། དེ་ནས་སེམས་ཙམ་པའི་ལྟ་གྲུབ་ཀྱི་གསུང་ནས། གཞན་དབང་དང་ཡོངས་གྲུབ་གཉིས་ཀ་བདེན་པར་གྲུབ་པ། གཞན་དབང་དང་ཡོངས་གྲུབ་གཉིས་ཀ་བདེན་པར་གྲུབ་པ་འདུག་ཟེར་ནས། རྩ་དེ་ནས་ཤེས་བསྡད་ཡོད་རེད་བ། དེ་ཡིན་དེ་ཁོ་རང་གི་རྦད་དེ་ལྟ་གྲུབ་དང་རྒྱབ་འགལ་ཆགས་བསྡད་ཤག་ཟེར། དེ་འདྲའི་དེ་སློབ་དཔོན་དབྱིག་གཉེན་གྱིས་བརྩམས་མི་འདུག་ཟེར་དེ་བཤད་པ་རེད། ད་སྒྲུབ་བྱེད་རིགས་པ་གསུམ་གྱི་ནང་ནས་རིགས་པ་མཐའ་མ་དེ་ཅིག་ངན་ཤོས་འདྲ་ཅིག་མཐོང་བསྡད་ཡོད། ད་འོ་ན་ཡང་གསང་རྣམ་འབྱེད་དེ་སུས་མཛད་པ་རེད་ཟེར་བྱུང་སྟེ། དྷརྨ་ཁ་ཏ་ཟེར་ན་འདྲ་མི་འདུག་ཁ་ཆེ་མཆེ་བའི་སྡེ་ཟེར་བ་དེ་གིས་མཛད་པ་འདྲ། འདུག་བྱས་ནས་གསུངས་པ་རེད། ད་སྐར་མ་10་གི་ནང་ལོགས་ལ། རེད་བ། མདོ་སྡེ་དགོངས་འགྲེལ་དང་འགལ་བའི་རྩོད་པ་དང་ལན། ཡང་ཟབ་རྣམ་འབྱེད་དང་འགལ་བའི་རྩོད་པ་དང་ལན། དེ་ཞལ་འཕྲོས་ལ། ཡང་ཟབ་རྣམ་འབྱེད་དེ་སུས་མཛད་པ་ཡིན་མིན། འོ་དེ།